རྐང་འཁོར། ཕྱི་ལོགས་ལ་ཉི་མ་ཡག་པོ་ཤར་ཡོད། པེ་པ་དང་ཇོརྗ་རྐང་འཁོར་བཏང་གི་ཡོད་པ་རེད། ནང་གི་པཱ་ལགས་གྲུམ་ཤ་འདི་དེ་འདྲའི་ཡག་ག་ལ། པཱ་ལགས་ཁོ་རང་གི་གྲུམ་ཤ་ལ་སྤོབས་པ་ཞེ་དྲག་ཡོད་རེད། ངས་གྲུམ་ཤ་གཅིག་པོ་བཏབ་ཤེས་ཀྱི་ཡོད། གང་ཡིན་ཟེར་ན་ང་གྲུམ་ཤའི་ཁུ་ར་ལ་ཧ་ཅང་དགའ་པོ་ཡོད། ཤོག་ཇོརྗ། ཌེ་ནི། སུ་ཛི། རེ་བེ་ཀ། པེ་པ་དང་མོའི་རྩེད་གྲོགས་ཌེ་ནི། སུ་ཛི། རེ་བེ་ཀ་རྣམས་རྐང་འཁོར་བཏང་བཞིན་ཡོད་པ་རེད། ཇོརྗ་རྐང་འཁོར་ཆུང་ཆུང་ཅིག་བཏང་གི་ཡོད་པ་རེད། ཁོ་པས་ག་ལེ་ག་ལེ་བཏང་གི་འདུག་པཱ་ལགས་ཀྱི་གྲུམ་ཤ་བར་དུ་མགྱོགས་སམ་འདུག་གོ་ང་ཚོ་པཱ་ལགས་ཀྱི་གྲུམ་ཤ་ཡོད་ས་བར་དུ་མགྱོགས་སམ་འདུག་ཡ་ཡིན་པ་ཡིན་ན་དེ་ལ་མ་ཁྱད་པ་བྱེད་དགོས་ད། གལ་སྲིད་གྲུམ་ཤ་ཁ་གྱེས་པ་ཡིན་ན་པཱ་ལགས་དངོས་གནས་སེམས་པ་ཞེ་དྲག་སྐྱོ་གི་རེད། སེམས་ཁྲལ་མ་བྱེད་ད་པེ་པ། མགྱོགས་ལེ་ལྟ་གོ་པེ་པ་དང་མོའི་གྲོགས་མོ་རྣམས་པཱ་ལགས་ཀྱི་གྲུམ་ཤའི་ཕྱོགས་ལ་མགྱོགས་སམ་འདུར་གྱི་ཡོད་པ་རེད། ཝེ། ངའི་གྲུམ་ཤ་ལ་ལྟོས་ཨ། ཡེ། པེ་པ། གཟབ་གཟབ་བྱེད་ཨ། པཱ་ལགས་ཀྱི་གྲུམ་ཤ། དགོངས་དག་པཱ་ལགས། ཇོརྗ་ལ་ལྟ་དང་ཁོ་ག་ལེ་ག་ལེ་འགྲོ་གི་འདུག་ཇོརྗ་ད་དུང་ཡང་ཕྲུ་གུའི་རྐང་འཁོར་བཏང་གི་འདུག་ཁྱེད་རང་འདི་ཡང་ཕྲུ་གུའི་རྐང་འཁོར་རེད་དོ་པེ་པ། ཁྱེད་རང་གི་རྒྱབ་ལ་ཡིན་ནའི་སྐྱོར་ཆས་འདུག་ཨ། ང་ཡང་སྐྱོར་ཆས་མེད་བཏང་ཤེས་ཀྱི། ང་ཡང་། ཨ་ནི་ངས། ང་ཚོ་ཡང་བསྐྱར་རི་སྒང་འགྲོ། ཁྱེད་རང་ཡོང་ང་ཡིན་པས་པེ་པ། མེད། ང་ད་ག་རང་བསྡད་ཀྱི་ཡིན། རྗེས་མ་མཇལ་ཡོང་། ཡ་ཡ། པེ་པའི་སེམས་ནང་མོའི་རྐང་འཁོར་ལ་སྐྱོར་ཆས་མེད་ན་བསམ་པ་རེད། པཱ་ལགས། དེ་རིང་ནས་བྱས་ངའི་རྐང་འཁོར་ལ་སྐྱོར་ཆས་དེ་དགོས་ཡ་མི་འདུག་དེ་མེད་ན་ཁྱེད་རང་གིས་བཏང་ཐུབ་ས་རེད་པས། ཐུབ་པ། ཡ་ཡ་པེ་པ། བྱས་ན་འདི་བཀོག་གི་ཡིན་ད། པཱ་ལགས་ཀྱིས་པེ་པའི་རྐང་འཁོར་གྱི་སྐྱོར་ཆས་དེ་མར་བཀོག་གི་ཡོད་པ་རེད། ཁྱེད་རང་གིས་དངོས་གནས་སྐྱོར་ཆས་མེད་པ་བཏང་ཐུབ་ས་རེད་པས། ཨོ། ཁྱེད་རང་གིས་དེ་མེད་ནས་བཏང་མྱོང་མེད་པ། ངས་བཏང་ཐུབ་ཀྱི་རེད། ངས་དངོས་གནས་བཏང་ཐུབ་ཀྱི་རེད། ཨ་རུ། གད་མོ་ཤོར་ཡ་གར་ཏོ། སྐྱོར་ཆས་མེད་པར་རྐང་འཁོར་བཏང་ཡ་ལས་སླ་པོ་ཡོད་མ་རེད། ཁྱེད་རང་ལ་རོགས་པ་དགོས་པས་པེ་པ། ཨོ། དགོས་འདུག་པཱ་ལགས། ཡ་ཡ། གྲ་སྒྲིག་ཡིན་ད། ད་རྒྱུགས། པཱ་ལགས་ང་མ་གློད་ཨ། སེམས་ཁྲལ་མ་བྱེད། ངས་ཟིན་ཡོད། ཁྱེད་རང་དཔེ་ཡག་པོ་བཏང་གི་འདུག་པེ་པ། པཱ་ལགས་ང་ཟིན་པས་ཨ། ཁྱེད་རང་མུ་མཐུད་ནས་གཏོང་ཨ། པེ་པས་སྐྱོར་ཆས་མེད་པར་མོ་རང་སོ་སོས་རྐང་འཁོར་བཏང་བཞིན་ཡོད་པ་རེད། པཱ་ལགས་ཁྱེད་རང་གིས་ང་གློད་འདུག་ག་ད་གིན་ནས་ཁྱེད་རང་སོ་སོ་རང་གིས་བཏང་བསྡད་ཡོད་ད། དངོས་གནས། དངོས་གནས་ཡིན། ཁྱེད་རང་དཔེ་ཡག་པོ་བཏང་གི་འདུག་ད། དངོས་གནས་ཨེ། ཨོ། ངས་བཏང་ཐུབ་ཀྱི་འདུག་ང་ད་ལྟ་ང་ད་ལྟ་ངའི་རྐང་འཁོར་ལ་སྐྱོར་ཆས་མེད་པར་བཏང་ཐུབ་ཀྱི་འདུག་ཌེ་ནི། སུ་ཛི། རེ་བེ་ཀ། ད་ལྟ། ད་ངའི་རྐང་འཁོར་ལ་སྐྱོར་ཆས་མེད་ནའི་ངས་བཏང་ཐུབ་ཀྱི་འདུག་ང་ལ་ལྟ་ད། ཡེ། པཱ་ལགས་ཀྱི་གྲུམ་ཤ་བར་དུ་འགྲན་བསྡུར་ཡིན་ད། ཝི། པེ་པ། ངའི་གྲུམ་ཤ་ལ་གཟབ་གཟབ་བྱེད་ཨ། ང་ཐོབ་ཀྱི་རེད། པེ་པ་སོ་སོ་ག་པར་འགྲོ་གི་ཡོད་མེད་ལྟ་གི་མེད་པ་རེད། ཨ་རུ། ད་དཔེ་བསགས་སོང་། པེ་པས་པཱ་ལགས་ཀྱི་གྲུམ་ཤ་མནན་སོང་། པཱ་ལགས་དགོངས་དག་ངས་ཁྱེད་རང་གི་གྲུམ་ཤ་མནན་སོང་། གྲུམ་ཤ་གས་ཡོད་མ་རེད། ཡིན་ནའི་ཁྱེད་རང་བརྡབས་མ་སོང་ང་། རྗེས་མ་ནས་རྐང་འཁོར་བཏང་དུས་གཟབ་གཟབ་བྱས་བཏང་དགོས་རེད་ད། ཨོ་པཱ་ལགས་ངས་གཟབ་གཟབ་བྱས་ཆོག་འགྲིག་ཤག་ད་གས་ཡོད་མ་རེད། གྲུམ་ཤ་བསྣུར་ཚར་བ་རེད་བ། ངས་ད་དེའི་གྲུམ་ཤའི་ཁུ་ར་ཅིག་བཟོ་དགོས། ང་གྲུམ་ཤའི་ཁུ་ར་ལ་དགའ་པོ་ཡོད། ཨ་ནི་པཱ་ལགས་ཀྱི་གྲུམ་ཤ་དཔེ་ཆེན་པོ་ཡོད་ཙང་དེའི་ཁུ་ར་བཟོས་ན་ང་ཚོ་ཚང་མ་ལ་འདང་གི་རེད། ཨི་རྒྱབ་པ། པེ་པ། ཇོརྗ། ཨ་མ་ལགས་དང་པཱ་ལགས་ཞོགས་ཟས་ཟ་གི་ཡོད་པ་རེད། དེ་རིང་ཉི་མ་ཡག་པོ་ཤར་ཡོད་ཙང་པེ་པ་དང་ཇོརྗ་ལྡུམ་རའི་ནང་ལ་རྩེད་མོ་རྩེ་རྒྱུར་རྔམ་བསྡད་ཡོད་པ་རེད། ཨ་མ་ལགས། ང་རྩེད་མོ་རྩེ་ག་འགྲོ་ན་འགྲིག་རེད་པས། ཁྱེད་རང་གཉིས་ཞོགས་ཇ་ཟས་ཚར་ན་ཨ་ནི་རྩེད་མོ་རྩེ་ག་འགྲོ་ན་འགྲིག་རེད། ཇོརྗ། ཤིང་ཏོག་གོ་བ་མགྱོགས་པོ་དེ་འདྲ་མ་བཏུང་། ཇོརྗ་གིས་ཤིང་ཏོག་ཁུ་བ་བཏུང་ཡག་མགྱོགས་དྲགས་ནས་ད་ཁོ་ཨིག་རྒྱག་གི་ཡོད་པ་རེད། ད་ང་ཚོ་རྩེད་མོ་རྩེ་གར་འགྲོ་ན་འགྲིག་གི་རེད་པས། དེ་སྒུག་དང་། ཇོརྗ་ཨིག་རྒྱག་གི་འདུག་ཨ། ཇོརྗ་གིས་ཨིག་རྒྱབ་ཡ་བརླག་ཚར་བ་རེད། རེད་པ་ཇོརྗ། ཡ་ཡ། ད་རྩེད་མོ་རྩེ་གར་འགྲོ་ན་འགྲིག་རེད། ཡིན་ནའི་ཇོརྗ་ལ་མིག་ལྟ། པེ་པ་དང་ཇོརྗ་ལྡུམ་རའི་ནང་རྩེད་མོ་རྩེ་ཡག་ལ་དགའ་པོ་ཡོད་པ་རེད། ཇོརྗ། ངས་སྤོ་ལོ་གཡུག་གི་ཡིན་ད། ཁྱེད་རང་གིས་ཟིན་ཐུབ་པ་བྱེད་ཨ། ཇོརྗ། ཨིག་མ་རྒྱབ་ད། ཇོརྗ། ད་ཁྱེད་རང་གིས་སྤོ་ལོ་ང་ལ་གཡུག་ད། ངས་ཟིན་ཐུབ་པ་བྱེད་དགོས། ཇོརྗ། དཀོན་མཆོག་ད་ཇོརྗ་ཨིག་བརྒྱབ་ནས་རྩེད་མོ་ཡག་པོ་རྩེ་ཐུབ་ཀྱི་མི་འདུག་ཇོརྗ། ངས་ཨིག་བརླག་བཅུག་སྟངས་ཤིག་ཤེས་ཀྱི་ཡོད། ངས་ག་རེ་ལབ་པ་དེ་རང་གིས་བྱེད་ཨ། ཁྱེད་རང་གིས་མགོ་དང་གྲོད་ཁོག་མཉམ་དུ་ཕུ་བོ་བཏང་དང་། དཔེ་ཡག་པོ། ད་ཨིག་མེད་པ་ཆགས་ཀྱི་རེད། པེ་པས་ཐབས་ཤེས་བྱས་པ་དེ་ཕན་ཐོགས་མེད་པ་རེད། ཇོརྗ། ཁྱེད་རང་གིས་ཚང་མ་ནོར་འཁྱོག་བྱས་སོང་། མ་གཞི་ནས་ང་ལ་དེ་ལས་ཐབས་ཤེས་ཡག་ག་ཅིག་ཡོད། དང་པོ་རྐང་པ་གཅིག་སྒང་ལ་ཐེངས་མ་གསུམ་ཡར་མཆོངས་དང་། ད་ལག་པ་གཉིས་ཀ་ཡར་མར་གཡུག་བྱས་ལྕེ་ལེ་དེ་མར་བཏོན་དང་། ད་མིག་དེ་མར་བཙུམ། ཐེངས་མ་གསུམ་མགྱོགས་པོ་མགྱོགས་པོ་སྐོར་ར་ཞིག་བརྒྱབ་དང་། པེ་པའི་ཐབས་ཤེས་གསར་པ་དེ་ཡང་ཕན་ཐོགས་མ་བྱུང་བ་རེད། ཇོརྗ་ད་དུང་ཨིག་རྒྱག་གི་ཡོད་པ་རེད། ངས་ཧ་གོ་སོང་། ད་ཨིག་འདི་དྲག་ཡ་ལ་ཨིག་རྒྱབ་མཁན་དེ་ལ་ཞེད་སྣང་སློང་དགོས་རེད། ཇོརྗ། ངས་ཁྱེད་རང་ལ་ཞེད་སྣང་སློང་གི་ཡིན་ད། ཡིན་ནའི་སེམས་ལ་བཞག་ཨ། འདི་དངོས་གནས་མ་རེད་ད། རྩེད་མོ་རེད། འདི་ཨིག་བརླག་བཅུག་གི་རེད། སེམས་ལ་བཞག་ཨ། ཞེད་སྣང་འདི་རྫུན་མ་རེད། དངོས་གནས་མ་རེད་ད། པེ་པ། ཇོརྗ་མཉམ་དུ་རྩེད་མོ་ཞེད་སྣང་ཚ་པོ་དེ་འདྲ་རྩེ་ཡ་ཡོད་མ་རེད་ད། ཁོ་ཆུང་ཆུང་རེད་བ། ཨ་མ་ལགས་དགོངས་དག་ངས་ཇོརྗ་ཨིག་དྲག་ཡ་ཆེད་དུ་ཐབས་ཤེས་བྱས་པ་ཡིན། ཇོརྗ་གིས་ཨིག་རྒྱབ་ཡག་དྲག་པ་རེད། པཱ་ལགས་ཀྱིས་ཤེལ་ཕོར་གཉིས་ནང་ལ་ཤིང་ཏོག་གི་ཁུ་བ་འཁྱེར་ནས་སླེབས་པ་རེད། ཇོརྗ། ད་ཁྱེད་རང་མགྱོགས་པོ་བཏུང་ན་ཡང་བསྐྱར་ཨིག་རྒྱག་ཡོང་ད། ང་ཇོརྗ་ནང་བཞིན་ཆུང་ཆུང་མེད། ངས་མགྱོགས་པོ་ག་ཚོད་བཏུང་ནའི་ལས་ཨིག་རྒྱག་གི་ཁོར་མ་རེད། མེ་ཏོག་བཏབ་པ། པེ་པ་དང་ཇོརྗ་གཉིས་སྤོ་ལགས་དང་རྨོ་ལགས་ཀྱི་ནང་ལ་རྩེད་མོ་རྩེ་བསྡད་ཡོད་པ་རེད། སྤོ་ལགས་གཟིམ་མ། གཟིམ་དང་། དེ་ག་རེ། Dinosaur girl. ཨ། ཌའི་ནོ་སོར། སྤོ་ལགས་ཁྱེད་རང་ག་རེ་བྱེད་ཀྱི་ཡོད། ངས་ས་བོན་འདི་ཚོ་བཏབ་ཀྱི་ཡོད། ས་བོན། ས་བོན་བཏབ་ན་ག་རེ་ཡོད་རེད་པས། ས་བོན་ནས་རྩི་ཤིང་སྐྱེ་གི་རེད་ད། ངས་དང་པོ་ཨི་ཁུང་ཆུང་ཆུང་ཅིག་བཟོས། འདིའི་ནང་ལ་ཡ་ས་བོན་བླུག་གི་ཡིན། ཨ་ནི་དེའི་སྒང་ལ་ཡ་ས་བཀབ། ཆུ་བླུགས་ནས་བཞག་གི་ཡིན་ད། ངའི་ལྡུམ་རའི་ནང་གི་ཡོད་པ་ཚང་མ་ས་བོན་ཆུང་ཆུང་དེ་འདྲས་རྐྱང་རྐྱང་ནས་སྐྱེས་པ་རེད་ད། ཀུ་ཤུའི་སྡོང་པོ་ཆེན་པོ་དེ་རེད་པས། ཨོ་རེད་ད། ས་བོན་ཆུང་ཆུང་དེ་ནས་ཀུ་ཤུ་སྡོང་པོ་ཆུང་ཆུང་དེ་འདྲ་བོ་ཆགས་ཀྱི་རེད་ད། དེ་ལྟ་དང་། ཨ་ནི་ཀུ་ཤུའི་སྡོང་པོ་ཆུང་ཆུང་དེ་ཕ་གིའི་ཀུ་ཤུའི་སྡོང་པོ་ཆེན་པོ་དེ་ནང་བཞིན་ཆགས་ཀྱི་རེད་ད། དེ་ནང་བཞིན། ཨ་རོ། ཨ་ནི་ཀུ་ཤུའི་སྡོང་པོ་དེའི་ནང་ལ་གྲུ་མང་པོ་ཞེ་དྲག་ཡོད་རེད། ཀུ་ཤུའི་སྡོང་པོ་མང་ང་བཏབ་པའི་ཆེད་དུ་རེད་པས། འོ་ད་ག་རང་རེད་ད། སྤོ་ལགས་སྤོ་ལགས། ང་ས་བོན་ཞིག་བཏབ་སྙིང་བྲོ་གི་འདུག་ཁྱེད་རང་ལུམ་འབྲས་དམར་པོ་བཏབ་འདོད་ཡོད་པས། ཡོད་ཡོད། གྲུ་དེས་ལུམ་འབྲས་དམར་པོའི་ཤིང་སྡོང་ཡག་པོ་ཅིག་སྐྱེ་གི་རེད་ཡ་སེམས་མ། དང་པོ་ཨི་ཁུང་ཆུང་ཆུང་ཅིག་བྲུས། དེ་ནས་དེའི་ནང་ལ་ས་བོན་བཏབ། ཨ་ནི་དེའི་སྒང་ལ་ས་བཀབ། ངས་ཆུ་བླུག་རོགས་བྱེད་ག་མི་དགོས་མི་དགོས། ང་རང་ང་རང་ཆུ་བླུག་གི་ཡིན། དཔེ་ཡག་པོ། ད་ང་ཚོ་འདི་སྐྱེ་ཡག་ལ་ཡ་སྒུག་བསྡད་ཡག་རེད། པེ་པ་དང་ཇོར་ཇི་ས་བོན་འདི་སྐྱེ་ཡག་ལ་སྒུག་བསྡད་ཡོད་པ་རེད། ས་བོན་འདི་སྐྱེ་ཡག་ཅིག་མི་འདུག་པེ་པ་ཁྱེད་རང་བཟོད་བསྲན་བྱེད་དགོས་རེད་ད། འདི་སྐྱེ་ཡག་ལ་ཡ་དུས་ཚོད་མང་པོ་འགོར་གི་རེད། པེ་པ་ཇོར་ཇི་ནང་ལ་འགྲོ་རན། ཡིན་ནའི་ང་ཚོ་ལུམ་འབྲས་དམར་པོ་སྐྱེ་ཡག་ལ་སྒུག་བསྡད་ཡོད། ང་ཇ་མཉམ་དུ་ལུམ་འབྲས་དམར་པོ་ཟ་འདོད་འདུག་ག་ཡོད་མ་རེད་པེ་པ། རྗེས་མ་ཁྱེད་རང་ཚོ་ཡོང་དུས་རྩི་ཤིང་སྐྱེས་ནས་འབྲས་བུ་ཚང་མ་བཏགས་ཚར་གི་རེད་ད། དེ་ནས་ང་ཚོ་ལུམ་འབྲས་དམར་པོ་ཟ་རག་གི་རེད་པས། རེད་ད། པེ་པ་འགྲོ་ད། ཞུ་ཨ་སྤོ་ལགས། ཞུ་ཨ་ལུམ་འབྲས་དམར་པོ། སྤོ་ལགས་ཀྱིས་པེ་པའི་ལུམ་འབྲས་དམར་པོ་བཏབ་པ་དེར་ལྟ་རྟོག་བྱེད་ཀྱི་ཡོད་པ་རེད། ཉི་མ་མང་པོའི་རྗེས་ལ་སྤོ་ལགས་ཀྱིས་རྩི་ཤིང་ཆུང་ཆུང་ཞིག་སྐྱེས་པ་མཐོང་བ་རེད། ཉི་མ་རེ་རེ་བཞིན་རྩི་ཤིང་དེ་ཡང་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་རེད། དེ་ནས་ཉི་མ་གཅིག་སྤོ་ལགས་ལ་དམིགས་བསལ་ཞིག་མཐོང་བ་རེད། ལུམ་འབྲས་དམར་པོ། སྤོ་ལགས་ང་ཚོ་སླེབས་ཡོད། པེ་པ་དང་ཇོར་ཇི་ཡང་བསྐྱར་རྩེད་མོ་རྩེ་གར་སླེབས་པ་རེད། སྤོ་ལགས་སྤོ་ལགས་ངའི་སྡོང་པོ་དེ་སྐྱེས་སོང་ངས། སྐྱེས་ཤག་ད་ལྟ། ཨོ། ལུམ་འབྲས་དམར་པོ། ཐུགས་རྗེ་གནང་སྤོ་ལགས། སྤོ་ལགས་ང་ཚོས་ཤིང་ཏོག་གཞན་པ་ཞིག་བཏབ་ན་འགྲིག་གི་རེད་པས། ཡིན་དུ་ཡིན། ད་རེས་ཇོར་ཇི་གིས་བདམས་རེས་རེད་ད། རེད་ཇོར་ཇི་ཁྱེད་རང་གིས་བདམས་ད། གོང་ལ་བུ། སྤོ་ལགས། ཇོར་ཇི་གོང་ལ་བུ་བཏབ་འདོད་ཡོད་ས་རེད། ཇོར་ཇི། ཁྱེད་རང་གོང་ལ་བུ་བཏབ་འདོད་ཡོད་པས། མེད། བྱས་ན་ཁྱེད་རང་ག་རེ་བཏབ་འདོད་ཡོད། ཇོར་ཇི་གིས་ག་རེ་བཏབ་ཡ་ཡིན་མིན་བསམ་བློ་བཏང་ཚར་བ་རེད། ཌའི་ནོ་སོར། ཇོར་ཇི་ཌའི་ནོ་སོར་བཏབ་འདོད་ཡོད་པ་རེད། ཇོར་ཇི་བྱབ་ཆུང་ལ། ཌའི་ནོ་སོར་ཤིང་སྡོང་ནང་བཞིན་སྐྱེ་གི་མ་རེད། ཌའི་ནོ་སོར། པཱ་ལགས་ཀྱི་མིག་ཤེལ་བརླགས་པ། པཱ་ལགས་ཀྱིས་མིག་ཤེལ་གོན་པ་རེད། ཁོང་གིས་གསལ་པོ་མཐོང་རྒྱུའི་ཆེད་དུ་མིག་ཤེལ་གོན་དགོས་པ་རེད། པཱ་ལགས་ཀྱིས་མིག་ཤེལ་གོན་དུས་ཚང་མ་གསལ་པོ་མཐོང་གི་ཡོད་པ་རེད། ཡིན་ན་ཡང་པཱ་ལགས་ཀྱིས་མིག་ཤེལ་མ་གོན་དུས། ཁོང་གིས་གསལ་པོ་མཐོང་ཐུབ་ཀྱི་མེད་པ་རེད། གཡས་གཡོན་ཚང་མ་གསལ་ལ་མ་གསལ་ལ་མཐོང་གི་ཡོད་པ་རེད། བྱས་ཙང་པཱ་ལགས་ཀྱིས་རང་གི་མིག་ཤེལ་ག་པར་ཡོད་མེད་ཧ་གོ་ཡ་དེ་གལ་ཆེན་པོ་རེད། མཚམས་མཚམས་པཱ་ལགས་ཀྱི་མིག་ཤེལ་དེ་བརླག་གི་ཡོད་པ་རེད། པེ་པ། ཇོར་ཇི། ཁྱེད་རང་གཉིས་ཀྱིས་པཱ་ལགས་ཀྱི་མིག་ཤེལ་མཐོང་སོང་བས། ཁོ་རང་ལ་ཅི་ཡང་རྙེད་ཀྱི་མི་འདུག་མཐོང་མ་སོང་། པེ་པ་དང་ཇོར་ཇི་གིས་པཱ་ལགས་ཀྱི་མིག་ཤེལ་ག་པར་ཡོད་མེད་ཤེས་ཀྱི་མེད་པ་རེད། ཨ་ཙི། པཱ་ལགས་ལ་མིག་ཤེལ་མེད་ན་གང་ཡང་མཐོང་གི་མེད་དུས་ཁོ་རང་རླུང་འཚུབ་འཚུབ་བྱེད་ཀྱི་རེད། པཱ་ལགས་ཀྱིས་མིག་ཤེལ་མ་གོན་པར་ཚགས་པར་ཀློག་ཐུབ་ཀྱི་མེད་པ་རེད། ད་འདི་ཉོ་བ་ལ། ངས་ཁྱོན་ནས་མཐོང་གི་མི་འདུག་གཅིག་གིས་ཏན་ཏན་ངའི་མིག་ཤེལ་ས་ཆ་གཞན་དག་ཅིག་ལ་བཞག་པ་རེད། པཱ་ལགས། ཁྱེད་རང་གི་མིག་ཤེལ་བཞག་ས་མཐའ་མ་དེ་དྲན་གྱི་མི་འདུག་པས། གྱོན་མི་དགོས་དུས་ངས་རྟག་པར་སྦ་ཁུག་ནང་ལ་བླུག་གི་ཡོད། ཡིན་ནའི་སྦ་ཁུག་ནང་མི་འདུག་པཱ་ལགས། ང་ཚོས་ཁྱེད་རང་གི་མིག་ཤེལ་འཚོལ་རོགས་བྱེད་དགོས་པས། ཏག་ཏག་རེད་པེ་པ། མིག་ཤེལ་རྙེད་ན་པཱ་ལགས་ཀྱི་རླུང་འདི་ཡང་འཇམ་གྱི་རེད། ང་རླུང་ལངས་མེད་ད། པེ་པ་དང་ཇོརྗ་གིས་པཱ་ལགས་ཀྱི་མིག་ཤེལ་འཚོལ་གྱི་ཡོད་པ་རེད། པེ་པ་ཡིས་ཚགས་པར་འོག་ལ་བལྟས་པ་རེད། ཡིན་ནའང་པཱ་ལགས་ཀྱི་མིག་ཤེལ་དེར་མི་འདུག་ཨོ། ཇོརྗ་གིས་བརྙན་འཕྲིན་སྒང་ལ་བལྟས་པ་རེད། ཡིན་ནའི་དེ་ལ་ཡང་པཱ་ལགས་ཀྱི་མིག་ཤེལ་མི་འདུག་ཨོ། ང་གཉིས་ཐོག་ཁར་པཱ་ལགས་དང་ཨ་མ་ལགས་ཀྱི་ཉལ་ཁང་ནང་ལྟ་ག་འགྲོ། པེ་པ་དང་ཇོརྗ་གིས་པཱ་ལགས་དང་ཨ་མ་ལགས་ཀྱི་ཉལ་ཁང་ནང་ལ་ལྟ་ག་ཕྱིན་པ་རེད། ཇོརྗ། གཟབ་གཟབ་བྱེད་ཨ། ཅ་ལག་ཐོབ་སྐྱོ་མ་ལོག་ཨ། གད་མོ་ཤོར་ཡ་གར་འདུག་པེ་པ་ཡིས་སྔས་མགོའི་འོག་ལ་འཚོལ་བ་རེད། ཡིན་ནའི་པཱ་ལགས་ཀྱི་མིག་ཤེལ་དེར་མི་འདུག་ཨོ། ཇོརྗ་གིས་པཱ་ལགས་ཀྱི་མིག་ཤེལ་བསིལ་ལྷམ་ནང་ལ་ཡོད་མེད་བལྟས་པ་རེད། ཡིན་ནའི་དེ་ལ་ཡང་མི་འདུག་ང་གཉིས་ཁྲུས་ཁང་ནང་ལ་ལྟ་ག་འགྲོ། པེ་པ་དང་ཇོརྗ་གིས་ཁྲུས་ཁང་ནང་འཚོལ་བཞིན་ཡོད་པ་རེད། མིག་ཤེལ་དེ་ཁྲུས་ཁང་ནང་ལ་མེད་པ་རེད། ཨོ། མིག་ཤེལ་དེ་གསང་སྤྱོད་ནང་ལ་ཡང་མེད་པ་རེད། ཨོ། དེ་འདྲའི་རྙེད་ཁག་ལ། པེ་པ་དང་ཇོརྗ་གིས་པཱ་ལགས་ཀྱི་མིག་ཤེལ་ག་བ་ལ་ཡང་རྙེད་མེད་པ་རེད། ང་གཉིས་ཀས་ཚང་མ་བལྟས་པ་ཡིན། ཡིན་ནའི་པཱ་ལགས་ཀྱི་མིག་ཤེལ་རྙེད་མི་འདུག་ཨོ་ཙི་ལ། ད་ག་རེ་བྱེད་དགོས་ན། ད་བྱས་ན་ངས་མིག་ཤེལ་མེད་པར་འགྲོ་སྟངས་སྦྱང་དགོས་ཡོད་པ་འདྲ། ངས་ག་ལེ་ག་ལེ་ཕྱིན་ན་ང་བརྡབ་ཀྱི་མ་རེད། དེ་དེ་འདུག་པཱ་ལགས་ཀྱི་མིག་ཤེལ་དེ་འདུག་ནང་གི་པཱ་ལགས། ཁྱེད་རང་ད་གིན་ནས་མིག་ཤེལ་སྒང་བསྡད་བསྡད་འདུག་ཨ། ཨོ། པཱ་ལགས་ལྐུགས་ལ། ངས་འདི་ལ་བཞག་ཡོད་པ་ཤེས་མ་སོང་། ད་འདི་ག་འདྲས་བྱས་པ་ཡིན་ན། པཱ་ལགས་ཁྱེད་རང་ལ་དངོས་གནས་ལྐུགས་རྟགས་ཏོག་ཙམ་འདུག་ད། ཡིན་ནའི་སྟབས་ཡག་ག་ཅིག་ལ་ད་ཁྱེད་རང་རླུང་ལངས་གི་མ་རེད། ང་རླུང་ལངས་མ་སོང་། སྐྱིད་ཀྱི་ཕག་ཕྲུག་ཇོརྗ་ལྡུམ་རའི་ནང་ལ་སྤོ་ལོ་རྩེ་གི་ཡོད་པ་རེད། པེ་པ་ཡང་སྤོ་ལོ་རྩེ་འདོད་བྱུང་བ་རེད། ཇོརྗ། སྤོ་ལོ་རྩེ་སྟངས་འདི་འདྲས་མ་རེད། སྤོ་ལོ་ཟིན་སྟངས་འདི་འདྲས་རེད། འདི་འདྲས་མ་རེད། ཁྱེད་རང་གིས་འདི་འདྲས་བྱེད་ཀྱི་འདུག་པེ་པ་དེ་འདྲའི་འབུར་ཤོར་ཚར་ལ། ཇོརྗ། སྒུག་དང་། ཁྱེད་རང་ཡིན་ན། ཕལ་ཆེར་པེ་པ་ཡིས་ཇོརྗ་ལ་བསྙད་བརྐོ་ཡག་ཏོག་ཙམ་མང་དྲགས་པ་རེད། པེ་པ། ཁྱེད་རང་གིས་ཇོརྗ་ལ་བསྙད་བརྐོ་གི་ཡོད། ག་པར་ག་པར་ཨ་མ་ལགས། ངས་ཁོ་ལ་སྤོ་ལོ་ཟིན་སྟངས་བསླབ་ཀྱི་ཡོད། དངོས་གནས། ངས་ཇོརྗ་སྤོ་ལོ་ཟིན་ཐུབ་ཡས་ལ་རྩེད་མོ་ཡག་པོ་ཅིག་ཤེས་ཀྱི་ཡོད་ད། རྩེད་མོ་དེ་ལ་ཁྱེད་ཀྱི་ཕག་ཕྲུག་ཟེར་གྱི་རེད། པེ་པ། ཁྱེད་རང་གིས་སྤོ་ལོ་དེ་ཁྱེར་ནས་ཕ་གི་ལ་བསྡད་ཨ། ཨ་ནི་ཇོརྗ། ཁྱེད་རང་དེ་ལ་བསྡད་ཨ། དཔེ་ཡག་པོ། ད་ཁྱེད་རང་གཉིས་ཕར་ཚུར་སྤོ་ལོ་གཡུག་རེས་བྱེད་ཨ། ཨ་ནི་ངས་སྤོ་ལོ་དེ་ཟིན་ཐུབ་པ་བྱེད་དགོས་རེད། ང་དཀྱིལ་ལ་བསྡད་མཁན་གྱི་ཕག་ཕྲུག་དེ་རེད་ད། ཨ་མ་ལགས་དཀྱིལ་ལ་བསྡད་མཁན་ཕག་ཕྲུག་དེ་རེད། ཟིན་མ་ཇོརྗ། ཨོ། ངས་འཇུ་ཐུབ་མ་སོང་ད། ཇོརྗ་གིས་སྤོ་ལོ་ཟིན་པ་རེད། ཡེ་ཡག་པོ། ཡག་པོ་ཟིན་སོང་ཇོརྗ། ད་སྤོ་ལོ་འདི་རང་གི་པེ་པ་ལ་གཡུག་ད། ཨོ། ཡང་བསྐྱར་གཅིག་ཨོ། ཡང་བསྐྱར་གཅིག་ཡིན་ད། ཇོརྗ་གིས་སྤོ་ལོ་དེ་ཨ་མ་ལགས་ཀྱི་སྒང་ནས་གཡུག་ཐུབ་ཀྱི་མེད་པ་རེད། ཇོརྗ། ཤུགས་རྒྱོབ། སྤོ་ལོ་ང་ལ་གཡུག་ད། ཇོརྗ་ལྐུགས་པ། འདི་ད་ངས་བྱེད་ཐུབ་ཀྱི་ཡོད། པེ་པ་ཇོརྗ་གིས་ལེན་འདོད་བྱེད་འདོད་ཡོད་ཀྱང་མོ་ཆེ་དྲགས་ནས་འཁར་བ་རེད། ད་སྤོ་ལོ་འདི་ང་ལ་རག་པེ་པ། ད་ཁྱེད་རང་སྐེ་གི་ཕག་གྲུ་བྱེད་རེས་རེད་ད། ཇོརྗ་ཟིན་མ། ཡེ། ཟིན་མིན་ད། ད་ཇོརྗ་ཁྱེད་རང་སྐེ་གི་ཕག་གྲུ་བྱེད་རེས་རེད། ཇོརྗ་ཟིན་མ། ཇོརྗ་སྤོ་ལོ་ཟིན་མ། ཇོརྗ་ཟིན་ད། ཇོརྗ་སྤོ་ལོ་ཟིན། སྤོ་ལོ་དེ་ཡོད། ཇོརྗ་ཡ། ཝི། ཨ་ཙི། པེ་པ། ཁྱེད་རང་ཇོརྗ་ལ་དེ་འདྲའི་བརྙས་མ་དགོས་ད། དགོངས་དག་ཇོརྗ། སྐད་ཚ་པོ་དེ་འདྲ་ག་རེ་བྱས་སོང་། པཱ་ལགས། ཇོརྗ་སྐེ་གི་ཕག་གྲུ་རྩེ་ཡ་ལ་ཆུང་དྲགས་ཤག་ཨོ། ངས་བྱས་ན་ཁོ་འགྲིག་ཤག་ཁོ་འགྲིག་གི་མི་འདུག་པཱ་ལགས། ད། ཟིན་མ་ཇོརྗ། ཨོ་ཡ་ཇོརྗ། དེ་དྲང་པོ་བྱས་མ་སོང་། དྲང་པོ་ཡིན་ན་ཡིན། ངས་ཇོརྗ་ལ་རོགས་པ་ཏོག་ཙམ་བྱས་པ་ཡིན། ཨ་མ་ལགས། སྐུ་མཁྱེན། ཁྱེད་རང་གིས་ང་ལ་རོགས་པ་བྱེད་ཀྱི། ཡིན་ད་ཡིན། ཤོག་ད་པེ་པ། ཇོརྗ་ང་ལ་གཡུག་ད། ཇོརྗ་ཟིན་མ། པེ་པ་སྤོ་ལོ་ཟིན་ཡག་ལ་དགའ་པོ་ཡོད་པ་རེད། ཇོརྗ་ཡང་སྤོ་ལོ་ཟིན་ཡག་ལ་དགའ་པོ་ཡོད་པ་རེད། ཚང་མ་སྤོ་ལོ་ཟིན་ཡག་ལ་དགའ་པོ་ཡོད་པ་རེད། ཨ་མ་ལགས་ཀྱིས་ལས་ཀ་བྱེད་པ། ཨ་མ་ལགས་ཀམ་པུ་ཊར་སྒང་ལ་ལས་ཀ་བྱེད་ཀྱི་ཡོད་པ་རེད། པཱ་ལགས་ཀྱིས་ཉིན་གུང་ཁ་ལག་བཟོ་བཞིན་ཡོད་པ་རེད། པཱ་ལགས། ང་ཚོ་ཨ་མ་ལགས་ལས་ཀ་བྱེད་སར་ལྟ་ག་འགྲོ་ན་འགྲིག་གི་རེད་པས། འགྲིག་གི་རེད། ཡིན་ནའི་ཨ་མ་ལགས་ལ་སུན་པོ་མ་བཟོ་ཨ། དེ་རིང་ཨ་མ་ལགས་ལ་ལས་ཀ་གལ་ཆེན་པོ་མང་པོ་ཡོད་རེད་ད། ཐུགས་རྗེ་གནང་པཱ་ལགས། ཨ་མ་ལགས་ལས་ཀ་གལ་ཆེན་པོ་མང་པོ་ཞིག་བྱེད་དགོས་ཡོད་པ་རེད། ཨ་མ་ལགས། ཇོརྗ་ང་གཉིས་ཁྱེད་རང་གི་པང་ཁར་བསྡད་བྱས་ལས་ཀ་བྱེད་སར་ལྟ་ན་འགྲིག་གི་རེད་པས། འགྲིག་གི་རེད། ཡིན་ནའི་ཁྱེད་རང་གཉིས་ཁུ་སིམ་མེར་བསྡད་དགོས་རེད་ད། པེ་པ་དང་ཇོརྗ་ཨ་མ་ལགས་ལས་ཀ་བྱེད་སར་བལྟས་ནས་བསྡད་རྒྱུར་དགའ་པོ་ཡོད་པ་རེད། ཨ་མ་ལགས། ང་གཉིས་ཀྱི་ཀམ་པུ་ཊར་ནང་ལ་བྱ་མོའི་རྩེད་མོ་རྩེ་ན་འགྲིག་གི་རེད་པས། ཨ་ལས། འདི་ང་ཚོ་རྗེས་ལ་རྩེ་ན་འགྲིག་གི་རེད། ཨ་མ་ད་ལྟ་ལས་ཀ་བྱེད་དགོས་ཡོད་ད། ཨ་མ་ལགས། ང་གཉིས་ཀྱིས་ལས་ཀ་བྱེད་རོགས་བྱེད་ག་འགྲིག་མ་རེད་པེ་པ། ཀམ་པུ་ཊར་ལ་ལག་པ་ཁྱོན་ནས་མ་འཆང་ང་། ཨ་ནི་ཇོརྗ། ཁྱེད་རང་གིས་ཡང་ཀམ་པུ་ཊར་ལ་ལག་པ་ཁྱོན་ནས་མ་འཆང་ང་། རེད་རེད་ཇོརྗ། དེ་འདྲ་བྱེད་ཡ་ཡོད་མ་རེད་ད། པེ་པ། དེ་འདྲ་མ་བྱེད། དགོངས་དག་ཨ་མ་ལགས། ངས་ཇོརྗ་ལ་དེ་འདྲ་མ་བྱེད་སྟོན་པ་ཡིན། ཨོ་ཙི། ཀམ་པུ་ཊར་ལ་དེ་འདྲས་བྱས་ན་འགྲིག་མ་རེད། ནང་གི་པཱ་ལགས། ནང་གི་པཱ་ལགས། ག་རེ་བྱས་སོང་ཨ་མ་ལགས། ནང་གི་པཱ་ལགས། ཁྱེད་རང་གིས་ཀམ་པུ་ཊར་འདི་བཟོ་རོགས་ཤིག་ད། ཁྱེད་རང་གིས་ཀམ་པུ་ཊར་འདི་བཟོས་ད། ངས་ཉིན་གུང་ཁ་ལག་བཟོས་ཚར་བ་བྱེད་དགོས། ཕལ་ཆེར་འགྲིག་འགྲོ་གི་རེད་ཨ་མ་ལགས། ཡིན་ནའི་ངས་འདི་ཡག་པོ་ཞེ་དྲག་བཟོ་ཤེས་ཀྱི་མེད་ད། ཡ་ཡ། ཐུགས་རྗེ་གནང་པཱ་ལགས། པཱ་ལགས་ཀྱིས་ཀམ་པུ་ཊར་དེ་བཟོ་བཅོས་རྒྱག་འགོ་བཙུགས་པ་རེད། དང་པོ་ངས་འདི་མར་གཅིག་བསད། དེ་ནས་ཡང་བསྐྱར་གཅིག་སྤར་ན། པཱ་ལགས་ཀྱིས་ཀམ་པུ་ཊར་དེ་བཟོ་བཅོས་བརྒྱབ་ཐུབ་པ་རེད། ཡེ། པཱ་ལགས། རེད། ང་ཅ་ལག་དེ་ཚོ་བཟོ་ཡག་ལ་འོ་ཙི་མཁས་པ་ཡོད་རེད། པཱ་ལགས། ད་ང་ཚོ་ཀམ་པུ་ཊར་ནང་ལ་བྱ་མའི་རྩེད་མོ་འདི་རྩེ་ན་འགྲིག་གི་རེད་པས། ཨ་མ་ལགས་ལ་སྐད་ཆ་དྲིས་ན་མ་གཏོགས། ད་གིན་ཨ་མ་ལགས་ཀྱིས་རྗེས་ལ་རྩེ་ན་འགྲིག་གི་རེད་ཟེར་ལབ་སོང་། ད་བྱས་ན་འགྲིག་ཤག་ཡིན་ནའི་ངས་འོད་སྡེར་དེ་ག་པར་བཞག་གི་མིན་ཤེས་ཀྱི་མེད་ད། ཡེ། ད་ང་རྩེ་རེས་རེད། ད་ངའི་རྩེ་རེས་རེད། འོ་ཙི་ལ་ག་རེ་བྱེད་ཀྱི་ཡོད་ན། ཡག་པོ་བྱུང་། ད་ཀམ་པུ་ཊར་འདི་ལས་ཀ་བྱེད་ཀྱི་འདུག་ཨ། སློབ་གྲྭ། པེ་པ་དང་ཇོརྗ་སློབ་གྲྭ་ལ་འགྲོ་གི་ཡོད་པ་རེད། འདི་ནི་ཇོརྗ་གི་ཉི་མ་དང་པོ་དེ་རེད། ཇོརྗ། ཁྱེད་རང་སློབ་གྲྭར་འགྲོ་ཡ་འདོད་པ་ཡོད་པས། པཱ་ལགས། ཇོརྗ་ཁོ་རང་ད་ལྟ་ང་མཉམ་དུ་སློབ་གྲྭར་འགྲོ་ཡ་ཏོག་ཙམ་ཆུང་དྲགས་མ་རེད་པས་པཱ་ལགས། འགྲིག་འགྲོ་གི་རེད་པེ་པ། རང་དང་ཨ་ནི་ཨའུ་ཌའི་ནོ་སོར་གྱིས་རོགས་པ་བྱེད་ཀྱི་རེད་པ། ཌའི་ནོ་སོར། ཡིན་ནའི་ང་སྤུ་གུ་ཆེ་མཉམ་རྩེད་མོ་རྩེ་ཡིན། ཇོརྗ་དང་ཌའི་ནོ་སོར་མཉམ་དུ་རྩེད་མོ་རྩེ་མེད། ཨོ། བྱས་ན་པེ་པས་ཇོརྗ་སློབ་གྲྭ་ལ་ཁྲིད་འདོད་མེད་པ་རེད། ང་ཚོ་སླེབས་སོང་། པཱ་ལགས། ཇོརྗ་དངོས་གནས་སློབ་གྲྭར་བསྡད་ཐུབ་ཀྱི་རེད་པས། འགྲིག་འགྲོ་གི་རེད། བྱས་ན་འགྲིག་གི་རེད། ང་གཉིས་འགྲོ། འགྲོ་གི་ཡིན་ད། རྒན་གོ་བ་ལགས་ཀྱིས་ཕྲུ་གུ་ཚོར་ལྟ་རྟོག་བྱེད་ཀྱི་ཡོད་པ་རེད། བཀྲ་ཤིས་བདེ་ལེགས། ཚང་མ་ཉན་དང་། འདི་ངའི་སྤུན་ཀྱག་ཆུང་ང་ཇོརྗ་རེད། བཀྲ་ཤིས་བདེ་ལེགས་ཇོརྗ། ང་ལ་ཇོརྗ་ནང་བཞིན་འོ་མ་ཞིག་ཡོད་ན་དགའ་བ་ལ། དངོས་གནས་ཨེ། ཁམས་བཟང་། ང་ཌེ་ནི་ཡིན། འདི་ཌའི་ནོ་སོར་ཅིག་རེད་པས། ཁོའི་ལག་པར་ཡོད་རྒྱུ་འདི་ད་རྩེད་མོ་རྩེ་ཌའི་ནོ་སོར་རེད་པ། ཌའི་ནོ་སོར། དཔེ་ཡག་པོ། ཌའི་ནོ་སོར། ཌའི་ནོ་སོར། ཨ། ཞེད་སྣང་ཚ་ལ། དཔེ་ཡག་པོ། ཇོརྗ་ངའི་སྤུན་ཀྱག་ཆུང་ངུ་རེད། ཁོ་དཔེ་ཡག་པོ་ཡོད་རེད། པེ་པ་མོ་རང་གི་འོག་མ་ཇོརྗ་ལ་སྤོབས་པ་སྐྱེ་གི་ཡོད་པ་རེད། ང་ཚོ་ཇོརྗ་ལ་རི་མོ་འབྲི་སྟངས་ཤིག་སྟོན་གས། ཇོརྗ་གིས་རི་མོ་ཡག་པོ་འབྲི་ཤེས་ཀྱི་མ་རེད། ཨོ། བྱས་ན་ཁྱེད་རང་གིས་ཁོ་ལ་བསླབ་དང་། ཨོ། འདི་ལྟ་ཡིན་ད་ཡིན། ངས་ཁོ་ལ་མེ་ཏོག་གི་རི་མོ་འབྲི་སྟངས་བསླབ་ཀྱི་ཡིན། ཇོརྗ། ངས་དེ་རིང་ཁྱེད་རང་ལ་མེ་ཏོག་གི་རི་མོ་ག་འདྲས་འབྲི་དགོས་མེད་བསླབ་དགོས། དང་པོ་སྒོར་སྒོར་ཆེན་པོ་ཞིག་བྲིས་ཨ། མ་རེད་ཇོརྗ། ཚོན་ཁྲ་འདི་མ་རེད། ད་མེ་ཏོག་གི་འདབ་མ་བྲིས་ད། ཇོརྗ། བཟོ་ལྟ་འདི་འདྲ་མ་རེད། ད་ཁྱེད་རང་གིས་སྡོང་པོ་དང་ལོ་མ་བྲིས་ད། དཔེ་ཡག་པོ། ཇོརྗ། ད་ཡིན་ན་ཚང་མ་ནོར་ཤག་ཡ། ཁྱེད་ཚོ་ག་རེ་བྲིས་ཡོད། ངས་མེ་ཏོག་ཅིག་བྲིས་ཡིན། དཔེ་ཡག་པོ་པེ་པ། ཨ་ནི་ཇོརྗ་གིས་ཌའི་ནོ་སོར་ཞིག་བྲིས་འདུག་བ། གར། ཌའི་ནོ་སོར། དཔེ་ཡག་པོ། ངས་བྱས་ན་ཇོརྗ་དང་པེ་པ་གི་རི་མོ་འདི་གྱང་ལ་སྦྱར་དགོས་འདུག་པེ་པ། ཁྱེད་རང་གི་འོ་མ་ལ་དཔེ་སྤོབས་པ་སྐྱེ་གི་ཡོད་ཀྱི་རེད་ད། འདུག་སྐྱེ་གི་འདུག་ཕྲུ་གུ་རྣམས་ལོག་རན་དུས་ཕ་མ་ཚོས་ཁོ་ཚོ་ལེན་གར་སླེབས་པ་རེད། ཇོརྗ་ཡང་བསྐྱར་ཆེད་ལ་ཡོང་ན་འགྲིག་རེད་པས། ཡིན་ན་ཡིན། དེ་དུས་ཁྱོད་ཀྱང་ང་ཚོ་ལ་རི་མོ་སྙིང་རྗེ་མོ་ཞིག་བྲིས་ཀྱི་རེད་བ། ཨ་ནི་རྗེས་མ་ཁྱེད་རང་རི་མོ་ག་རེ་བྲིས་ཡིན་པས་ཇོརྗ། ཌའི་ནོ་སོར། གར། ཧ་ཧ། ཌའི་ནོ་སོར་གཞན་པ་བྱས་འགྲིག་ཤག་ཁྱེད་རང་གིས་ང་ཚོ་ལ་ཌའི་ནོ་སོར་ཞིག་བྲིས་དང་ལབ་པ། དཔེ་ཡག་པོ། ཨོ། འདི་དངོས་གནས་དཔེ་ཡག་པོ་འདུག་དཔེ་ཡག་པོ། ཡིབ་རི་གབ་རི། པེ་པ་དང་ཇོརྗ་གཉིས་ཡིབ་རི་གབ་རི་རྩེ་གི་ཡོད་པ་རེད། ད་ཇོརྗ་ཡིབ་རི་རེད། པེ་པས་གྲངས་ཀ་རྩི་མ་ཚར་སྔོན་ལ་ཇོརྗ་ཡིབ་ཚར་བ་དགོས་ཀྱི་ཡོད་པ་རེད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། ཇོརྗ་ལ་གཞི་ནས་ཡིབ་ས་ཅིག་རག་པ་རེད། དགུ། 10། ཡིབ་ཚར་ནས་མ་ཚར་ནས་ང་ཡོང་གི་ཡིན་ད། པེ་པས་ཇོརྗ་ཡིབ་ས་དེ་རྙེད་དགོས་པ་རེད། བསྡད་འདུག་པེ་པ་ལ་ཇོརྗ་རྙེད་པ་རེད། ཇོརྗ། ངས་ཁྱེད་རང་འདི་ལམ་སང་མཐོང་སོང་། ད་པེ་པ་ཡིབ་རི་རེད། གཅིག་གསུམ། ངས་ཇོརྗ་ལ་གྲངས་ཀ་རྒྱག་རོགས་བྱེད་འོ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། འགྲིགས་ཇོརྗ། ད་མིག་གདངས་དང་། ཇོརྗ་ལ་པེ་པ་ཡིབ་ས་དེ་རྙེད་དགོས་པ་རེད། ཨོ། པེ་པ་ཅོག་ཙེའི་འོག་ལ་ཡིབ་མི་འདུག་ཇོརྗ། པེ་པ་ཐོག་ཁར་ཡིབ་ཡོད་མེད་བལྟ་གི་མིན་པས། པེ་པ་ཉལ་ཁྲིའི་འོག་ལས་མི་འདུག་སྐད་ཁྱད་མཚར་པོ་དེ་ག་རེ་ཡིན་ན། པེ་པ་ཁྲ་ཡོལ་རྒྱབ་ལས་མི་འདུག་ཡང་བསྐྱར་སྐད་ཁྱད་མཚར་པོ་ཞིག་འདུག་དེ་ག་རེ་ཡིན་ན། ཇོརྗ་ལ་པེ་པ་ཡིབ་ས་དེ་རྙེད་པ་རེད། ཇོརྗ་ལ་ང་རྙེད་སོང་། ད་པཱ་ལགས་ཁྱེད་རང་ཡིབ་རི་རེད་ད། ཨོ། ངས་བྱས་ན་ཇོརྗ་ལ་ཡང་བསྐྱར་གོ་སྐབས་ཅིག་སྤྲད་ན། ཡིན་ནའི་ཇོརྗ་གིས་ཡིབ་སྟངས་ཡག་པོ་ཤེས་ཀྱི་མི་འདུག་ཁྱེད་རང་མིག་བཙུམ་བྱས་གྲངས་ཀ་རྩིས་ཨ། ད་རེས་ཏན་ཏན་ཁོས་ཡག་པོ་ཡིབ་ཀྱི་རེད། གཅིག་གཉིས། དེ་ཡིབ་པ་ཡིན་ན་པེ་པས་ཇོརྗ་ལམ་སང་རྙེད་ཀྱི་རེད། ལྔ། ཇོརྗ། ངའི་རྩ་ལ་ཤོག་ད། བདུན། བརྒྱད། དགུ། 10། ཡིབ་ཚར་ནས་མ་ཚར་ནས་ང་ཡོང་གི་ཡིན་ད། ཨོ། ཇོརྗ་རྟག་པར་ཅོག་ཙེའི་འོག་ལ་ཡིབ་ཀྱི་རེད། ཡིན་ནའི་ལས་དེ་རིང་ཁོ་ཅོག་ཙེའི་འོག་ལ་ཡིབ་མི་འདུག་རང་གི་ཐོག་ཁ་ལ་ཡོད་རེད་བསམ་གྱི་མི་འདུག་གས། ཁོ་ག་པར་ཡིན་མིན་ངས་ཧ་གོ་སོང་། ཇོརྗ་སི་རའི་ནང་ལ་ཡོད་རེད། ཨོ། ཇོརྗ་སི་རའི་ནང་ལས་མི་འདུག་བྱས་ན་ཁོ་ག་པར་ཡིན་ན། པེ་པས་ཇོར་ཇི་ག་པར་ཡོད་མེད་རྙེད་ཀྱི་མེད་པ་རེད། པཱ་ལགས། ངས་ཇོར་ཇི་ག་པར་ལ་ཡང་རྙེད་མི་འདུག་ད་དཀོན་མཆོག་ཇོར་ཇི་ག་པར་ཕྱིན་ཡོད་ན། ངས་བྱས་ན་ཚགས་པར་འདི་ནང་ལ་ཡ་ཇོར་ཇི་སྐོར་ཅིག་བྲིས་ཤག་ཇོར་ཇི། ཁྱེད་རང་བསྡད་འདུག་ག་ཨོ་ཇོར་ཇི། ཁྱེད་རང་ལ་ཡིག་ཚད་ཡག་པོ་ཞིག་རག་འདུག་ཨ། ཇོར་ཇི་ད་བར་དུ་པཱ་ལགས་ཀྱི་ཚགས་པར་ནང་ལ་ཡིབ་བསྡད་ཡོད་པ་རེད། ང་ཚོ་སྤོ་ལོ། པེ་པ་དང་མོའི་ནང་མི་སྤོ་ལགས་དང་རྨོ་ལགས་ཐུག་ག་སླེབས་པ་རེད། རྨོ་མོ་ལགས། སྤོ་སྤོ་ལགས། སྤོ་ཡ། རྨོ་ཡ། བཀྲ་ཤིས་བདེ་ལེགས་ཕྲུ་གུ་ཆུང་ཆུང་ཚོ། ཁྱེད་ཚོ་ཡར་ཤོག་དང་། ངས་ཁྱེད་ཚོ་ཧང་སང་བཅུག་གོ། འདི་ག་རེ་རེད་པས། ནང་ལ་སེམས་ཅན་གསར་པ་ཅིག་ཡོད། ག་རེ་ཡིན་པ་ཧ་གོ་བ་བྱེད་དང་། ཌའི་ནོ་སོར། འདི་ཌའི་ནོ་སོར་མ་རེད་ད། ཡར་ཤོག་ལྟ་དང་། སྤོ་ལགས་དང་རྨོ་ལགས་གཉིས་ལ་ནེ་ཙོ་ཅིག་ཡོད་རེད། པེ་པ། ཇོར་ཇི། འདི་ང་ཚོའི་ནེ་ཙོ་རེད། མོའི་མིང་ལ་པོ་ལི་རེད། པོ་ལི་མཛེས་མ། པོ་ལི་མཛེས་མ། ཨ་མ་ལགས། ང་ནེ་ཙོ་སྤྱང་པོ་ཅིག་ཡིན། ང་ནེ་ཙོ་སྤྱང་པོ་ཅིག་ཡིན། ཨ་མ་ལགས། པོ་ལི་གིས་ང་ཚོས་ལབ་པ་ཚང་མ་ལད་ཟློས་ག་ཚོད་བྱེད་ཀྱི་ཡོད་རེད། ནེ་ཙོ་དེ་ག་རང་བྱེད་ཀྱི་རེད། ངས་ཁྱེད་རང་ལ་སྟོན་གོ། བཀྲ་ཤིས་བདེ་ལེགས་པོ་ལི། བཀྲ་ཤིས་བདེ་ལེགས་པོ་ལི། ནེ་ཙོ་ཆུང་ཆུང་འདི་སྙིང་རྗེ་ལ། ནེ་ཙོ་ཆུང་ཆུང་འདི་སྙིང་རྗེ་ལ། ང་ཚོ་ཚང་མ་འགྲོ། ཇ་འཐུང་ག་འགྲོ། པེ་པ། ཇོར་ཇི། ཅོག་ལེཊ་ཀེག་ཟ་ག་ཤོག་ཡོང་གི་ཡིན་རྨོ་ལགས། པེ་པ་དང་ཇོར་ཇི་ཀེག་ཟ་ཡ་ལ་དགའ་པོ་ཡོད་པ་རེད། ཡིན་ན་ཡང་དེ་རིང་ཁོ་གཉིས་པོ་ལི་མཉམ་དུ་རྩེད་མོ་རྩེ་ཡ་རྔམ་བསྡད་འདུག་ཚར་སོང་། ཁྱེད་ཚོ་འདི་འདྲའི་སྐད་ཚ་ལ། རྨོ་ལགས། ཇོར་ཇི་ང་གཉིས་པོ་ལི་མཉམ་དུ་རྩེད་མོ་རྩེ་ག་འགྲོ་ན་འགྲིག་རེད་པས། ཁྱེད་གཉིས་ཀས་དངོས་གནས་ཀེག་ཚང་མ་ཟས་ཚར་བ་ཡིན་པས། བྱས་ན་ཁྱེད་གཉིས་རྒྱུགས། ཡེ། ཇོར་ཇི། པོ་ལི་ལ་སྐད་ཆ་ཞིག་ལབ་དང་། ཇོར་ཇི་ཏོག་ཙམ་ངོ་ཚ་ཤག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པེ་པ་དང་ཇོར་ཇི་གཉིས་ནེ་ཙོ་པོ་ལི་མཉམ་དུ་དཔེ་སྐྱིད་པོ་བཏང་ནས་བསྡད་འདུག་ང་པེ་པ་ཡིན། ང་པེ་པ་ཡིན། ཇོར་ཇི། ད་སྐད་ཆ་ཞིག་ལབ་དང་། པེ་པ་དང་ཇོར་ཇི་གཉིས་ནེ་ཙོ་ཡིན་མདོག་མདོག་བྱས་ནས་བསྡད་ཤག་ང་ནེ་ཙོ་པོ་ལི་ཡིན། པེ་པ་ཡིས་པོ་ལི་ལ་སྐད་ཆ་གཞན་པ་ཅིག་བཤད་ཡ་བསམ་བློ་བཏང་གི་འདུག་ང་ནེ་ཙོ་སྐད་ཚ་པོ་ཅིག་ཡིན། ང་ནེ་ཙོ་སྐད་ཚ་པོ་ཅིག་ཡིན། པེ་པ། ཇོར་ཇི། ཁྱེད་གཉིས་པོ་ལི་མཉམ་དུ་རྩེད་མོ་རྩེ་གི་ཡོད་པས། ལགས་ཡོད་རྨོ་ལགས། པོ་ལི་ནེ་ཙོ་དཔེ་ཡག་པོ་ཅིག་རེད། རེད་ཤག་རྨོ་ལགས། ང་ནེ་ཙོ་སྤྱང་པོ་ཅིག་ཡིན། ང་ནེ་ཙོ་སྐད་ཚ་པོ་ཅིག་ཡིན། ང་ནེ་ཙོ་སྐད་ཚ་པོ་ཅིག་ཡིན། ཨོ། དཀོན་མཆོག་མཁྱེན། གྲོགས་མོ་ཡག་ཤོས། པེ་པ་མོ་རང་གི་གྲོགས་མོ་ཡག་ཤོས་སུ་ཛི་སྒུག་བསྡད་ཡོད་པ་རེད། བཀྲ་ཤིས་བདེ་ལེགས་སུ་ཛི། བཀྲ་ཤིས་བདེ་ལེགས་པེ་པ། སུ་ཛི་པེ་པའི་མཉམ་དུ་རྩེད་མོ་རྩེ་གར་སླེབས་པ་རེད། པེ་པ་སུ་ཛི་ལ་དགའ་པོ་ཡོད་པ་རེད། སུ་ཛི་ཡང་པེ་པ་ལ་དགའ་པོ་ཡོད་པ་རེད། ཁོ་གཉིས་གྲོགས་མོ་ཡག་ཤོས་རེད། པེ་པ། སུ་ཛི་ཁྱེད་གཉིས་ཉལ་ཁང་ནང་རྩེད་མོ་རྩེ་གི་མེད་པས། ལགས་སོ་ཨ་མ་ལགས། ཇོར་ཇི་ཡང་རྩེད་མོ་རྩེ་འདོད་འདུག་པེ་པ་དང་སུ་ཛི་ཉལ་ཁང་ནང་རྩེད་མོ་རྩེ་ཡ་ལ་དགའ་པོ་ཡོད་རེད་ལ། ཇོར་ཇི་ཡང་དེ་འདྲ་བྱེད་རྒྱུར་དགའ་པོ་ཡོད་པ་རེད། མ་བྱེད་ཇོར་ཇི། རྩེད་མོ་འདི་བུ་མོ་རྒན་པའི་ཆེད་དུ་རེད་ད། ཁྱེད་རང་ཨ་ལེ་པན་གོ་མཉམ་དུ་རྩེད་མོ་རྩེ་ག་རྒྱུགས། པེ་པ་དང་སུ་ཛི་གཞན་གྱི་མཉམ་དུ་རྩེད་མོ་རྩེ་ཡ་འདོད་པ་ཡོད་མ་རེད། ང་ལྷ་ཡི་སྲས་མོ་ཆུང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 ་ཅིག་ཡིན་ད། ངས་ཁྱེད་རང་ལ་སྨན་བཅོས་ཤིག་སྟོན་གྱི་ཡིན་ད། ངས་ཁྱེད་རང་སྦལ་པ་ཅིག་ལ་བསྒྱུར་བཞག་གོ། ཇོར་ཇི་གཅིག་པུ་རྩེད་མོ་རྩེ་ཡ་ལ་དགའ་པོ་ཡོད་མ་རེད། ཇོར་ཇི་ཡང་ཁོ་ཚོའི་མཉམ་དུ་རྩེད་མོ་རྩེ་འདོད་ཡོད་པ་རེད། རྒྱུགས་ཇོར་ཇི། ང་སུ་ཛི་མཉམ་དུ་རྩེད་མོ་རྩེ་གི་ཡོད། ཁྱེད་རང་གཞན་པ་མཉམ་དུ་རྩེད་མོ་རྩེ་ག་རྒྱུགས། ཇོར་ཇི་པེ་པའི་མཉམ་དུ་རྩེད་མོ་རྩེ་འདོད་ཡོད་པ་རེད། ཡིན་ན་ཡང་ཁོ་གཅིག་པུ་ལྷག་ཤག་ཇོར་ཇི། ང་ལ་རོགས་པ་དགོས་འདུག་ཨ་མས་ཅོག་ལེཊ་ཀུ་ཀིས་བཟོ་གི་ཡོད་ད། ཕོར་པ་འདི་ལ་ཅ་ལག་རྒྱག་མཁན་བུ་ཞིག་དགོས་འདུག་ཇོར་ཇི་ཨ་མ་ལགས་ལ་རོགས་པ་བྱེད་ཡ་ལ་དགའ་པོ་ཡོད་པ་རེད། ཡིན་ན་ཡང་ཁོ་ཡིས་པེ་པ་མཉམ་དུ་རྩེད་མོ་རྩེ་ཡ་ལ་དེ་ལས་དགའ་པོ་ཡོད། ང་སྨན་ཞབས་པ་བྱས་ཡིན། ང་ཨེམ་ཆི་ཅིག་བྱས་ཡིན། ཨ་ནི་ནད་པ་སུ་བྱེད་ཀྱི་རེད། ཇོར་ཇི། པེ་པ་དང་སུ་ཛི་སྨན་པ་སྨན་ཞབས་ཀྱི་རྩེད་མོ་རྩེ་ཡ་ལ་དགའ་པོ་ཡོད་པ་རེད། ཇོར་ཇི་ཡང་དགའ་པོ་ཡོད་པ་རེད། པེ་པས་ཇོར་ཇི་བྲང་ཁོག་ལ་ཨམ་ཅོག་ཉན་པ་རེད། ཡ་ཇོར་ཇི། དབུགས་རིང་པོ་ཞིག་བཏང་ཨ། དེ་ནས་གློ་ཅིག་བརྒྱབ་ཨ། ངས་བྱས་ན་ཁྱེད་རང་གི་སྙིང་ཏོག་ཙམ་ལྷུག་ལྷུག་ཆགས་ཤག་ངས་དམར་དྲིལ་ཞིག་བཀག་གི་ཡིན། ཁ་ཆེན་པོ་གདངས་ཨ། སུ་ཛིས་ཇོར་ཇི་ལ་ཚ་བ་ཡོད་མེད་བལྟས་པ་རེད། ཨོ་ཇོར་ཇི། ཁྱེད་རང་ལ་ཚ་བ་ཆེན་པོ་དཔེ་འདུག་ཁྱེད་རང་ཉལ་ཁྲིའི་སྒང་ལ་ལོ་3་ངལ་གསོ་རྒྱག་དགོས་ཁེལ་ས་རེད། པཱ་ལགས་ཇོར་ཇི་བཙལ་གར་སླེབས་པ་རེད། འོ་ཙི། ཇོར་ཇི་ལ་ག་རེ་བྱས་པ་རེད། པཱ་ལགས་སེམས་ཁྲལ་མ་བྱེད་ཨ། རྩེད་མོ་རྩེ་གི་ཡོད། ཇོར་ཇི་གིས་ནད་པ་འཁྲབ་ཀྱི་ཡོད་རེད། ཨ་ལས། བྱས་ན་ནད་པ་ཐུག་ག་ཡོང་གི་ཡོད་ན་འགྲིག་གི་རེད་པས། ཁྱུག་ཙམ་རིང་ག་ཡིན་ད། ཁོ་རང་ཐང་ཆད་ཡོད་རེད་པཱ་ལགས། ཀུ་ཀིས། རེད། འདི་ཇོར་ཇིའི་ཆེད་དུ་རེད། འདི་ཁོ་རང་དྲག་ཡའི་ཆེད་དུ་སྨན་རེད་ད། ཨེམ་ཆི་ལགས་སྐུ་མཁྱེན། ང་ལ་རོགས་པ་ཅིག་བྱེད་དང་། ང་གྲོད་ཁོག་ན་གི་འདུག་ང་ཨེ་ཙི་ཀུ་ལི་ལངས་གི། པཱ་ལགས་ཁྱེད་རང་གྲོད་ཁོག་ན་ནས་སྐད་ཅིག་སྒུག་གི་འདུག་པཱ་ལགས་ཁྱེད་རང་གྲོད་ཁོག་ལྟོགས་ཡོད་ས་རེད། ད་བྱས་ན་ང་དྲག་ཡ་ལ་ཀུ་ཀིས་མང་པོ་དགོས་ས་རེད། ང་ལ་ཡང་། ང་ལ་ཡང་། ཨ་ནི་ང་ལ་ཡང་། ཨ་ཁུ་ཌའི་ནོ་སོར་བརླགས་པ། ཨ་ཁུ་ཌའི་ནོ་སོར་ནི་ཇོར་ཇི་གི་རྩེད་ཆས་དགའ་ཤོས་དེ་ཡིན། ཌའི་ནོ་སོར། ཇོར་ཇི་ཨ་ཁུ་ཌའི་ནོ་སོར་ལ་དགའ་པོ་ཡོད་པ་རེད། གྷར། མཚམས་མཚམས་ཇོར་ཇི་གིས་ཨ་ཁུ་ཌའི་ནོ་སོར་ཁྱེར་ནས་པེ་པ་ལ་ཞེད་སྣང་སྐུལ་རྒྱུར་དགའ་པོ་ཡོད་པ་རེད། གྷར། ཨ་མ། ཞེད་པ་ལ། དགོང་ཟས་སྐབས་ཨ་ཁུ་ཌའི་ནོ་སོར་ཇོརྗ་གི་འགྲམ་ལ་བསྡད་ཀྱི་ཡོད་པ་རེད། ཧོ་ཙི། འདི་སུའི་སྐད་རེད། ཇོརྗ་རང་ཡིན་པས་ཡང་ན་ཨ་ཁུ་ཌའི་ནོ་སོར་རེད། ཌའི་ནོ་སོར། ཇོརྗ་དང་ཨ་ཁུ་ཌའི་ནོ་སོར་གཟུགས་པོ་མཉམ་དུ་འཁྲུ་གི་ཡོད་རེད། གཟིམ་ཅུང་གནང་དགོས་པེ་པ། གཟིམ་ཅུང་གནང་དགོས་ཨ་མ་ལགས། གཟིམ་ཅུང་གནང་དགོས་ཇོརྗ། གཟིམ་ཅུང་གནང་དགོས་ཨ་ཁུ་ཌའི་ནོ་སོར། ཇོརྗ་དང་ཨ་ཁུ་ཌའི་ནོ་སོར་མཉམ་དུ་ཉལ་གྱི་ཡོད་པ་རེད། ཇོརྗ་གི་རྩེད་མོ་དགའ་ཤོས་ནི་ཨ་ཁུ་ཌའི་ནོ་སོར་གནམ་ལ་གཡུག་ཡ་དེ་ཡིན་པ་དང་། ཝི། ཨ་ནི་མར་ཟག་དུས་འཇུ་ཐུབ་པ་བྱེད་ཡ་དེ་ཡིན་པ་རེད། ཝི། ཝི། པེ་པ་དང་པཱ་ལགས་རྩེད་མོ་རྩེ་ནས་བསྡད་ཡོད་པ་རེད། ང་ལ་ཐོབ་སོང་པཱ་ལགས། ཨོ། དཔེ་ཡག་པོ་རྩེས་སོང་པེ་པ། ཨོ་ཇོརྗ། ཇོརྗ། ག་རེ་བྱས་སོང་། ཌའི་ནོ་སོར། ཇོརྗ། ཁྱེད་རང་གི་ཨ་ཁུ་ཌའི་ནོ་སོར་བརླག་སོང་ངས། ཇོརྗ་གིས་ཨ་ཁུ་ཌའི་ནོ་སོར་བརླག་པ་རེད། གལ་ཡོད་མ་རེད་ཇོརྗ། ང་ཚོ་ཨ་ཁུ་ཌའི་ནོ་སོར་འཚོལ་རོགས་བྱེད་དགོས། ད་ལས་ཀ་འདི་མྱུལ་ཞིབ་པའི་ལས་ཀ་རེད། པཱ་ལགས་སྐུ་མཁྱེན་ལབ་དང་། མྱུལ་ཞིབ་པ་ག་རེ་རེད། མྱུལ་ཞིབ་པ་ཟེར་ན་མི་ཧ་ཅང་གི་གལ་ཆེན་པོ་ཅིག་རེད་ད། མྱུལ་ཞིབ་པས་ཅ་ལག་བརླག་ན་འཚོལ་རོགས་བྱེད་ཀྱི་རེད། བྱས་ན་ང་མྱུལ་ཞིབ་པ་ཅིག་ཡིན། ཡ་ཡ། པེ་པ་མྱུལ་ཞིབ་པ་ཡིན་ད། ཇོརྗ། ང་མྱུལ་ཞིབ་པ་རེད་ད། ངས་ཁྱེད་རང་གི་ཨ་ཁུ་ཌའི་ནོ་སོར་འཚོལ་རོགས་བྱེད་དགོས། བྱས་ན་མྱུལ་ཞིབ་པས་ཇོརྗ་ལ་དྲི་བ་ལས་སླ་བོ་ཁ་ཤས་ཤིག་དྲི་དགོས་ཡོད་ས་རེད། ཇོརྗ། ཁྱེད་རང་གི་ཨ་ཁུ་ཌའི་ནོ་སོར་ག་པར་ཡོད། ཇོརྗ་གིས་ཨ་ཁུ་ཌའི་ནོ་སོར་ག་པར་ཡོད་མེད་ཤེས་ཀྱི་མེད་པ་རེད། མྱུལ་ཞིབ་པས་ཨ་ཁུ་ཌའི་ནོ་སོར་ག་པར་ཡོད་མེད་ཏན་ཏན་ཚོད་དཔག་བྱེད་དགོས་རེད་ད། ངས་ཧ་གོ་སོང་། ངས་ག་པར་ཡོད་མེད་ཧ་གོ་སོང་། ཇོརྗ་རྟག་པར་ཨ་ཁུ་ཌའི་ནོ་སོར་ཁྲུས་གཞོང་ནང་ལ་འཁྱེར་གྱི་རེད། བྱས་ཙང་ཨ་ཁུ་ཌའི་ནོ་སོར་ཁྲུས་གཞོང་ནང་ལ་ཡོད་རེད། ཨ་ཁུ་ཌའི་ནོ་སོར་ཁྲུས་གཞོང་ནང་མེད་པ་རེད། ཨོ། ངས་ཧ་གོ་གི་ཡོད། ཨ་ཁུ་ཌའི་ནོ་སོར་ག་པར་ཡོད་མེད་ངས་ཧ་གོ་གི་ཡོད། ཇོརྗ་རྟག་པར་མཚན་མོ་ཨ་ཁུ་ཌའི་ནོ་སོར་མཉམ་དུ་ཉལ་གྱི་ཡོད་རེད། བྱས་ཙང་ཁོ་རང་དེར་ཡོད་རེད། ཨ་ཁུ་ཌའི་ནོ་སོར་ཉལ་ཁྲིའི་སྒང་ལ་མེད་པ་རེད། ཨོ། ཕལ་ཆེར་ང་ཚོ་ལྡུམ་རའི་ནང་འཚོལ་ག་འགྲོ་ན། རེད། ལྡུམ་རའི་ནང་ལ་འགྲོ། ངས་ད་ག་རང་ལབ་དགོས་བསམ་བྱུང་། ཨ་ཁུ་ཌའི་ནོ་སོར་ག་པར་ཡོད་ན། ཨ་ཁུ་ཌའི་ནོ་སོར་རྙེད་ཁག་པོ་ཞེ་དྲག་ཡོད་པ་རེད། ཨ་ཡོ། ཨ་ཁུ་ཌའི་ནོ་སོར་ག་པར་ལ་ཡང་མི་འདུག་ཇོརྗ། ཁྱེད་རང་ཨ་ཁུ་ཌའི་ནོ་སོར་གནམ་ལ་གཡུག་ཡག་དགའ་པོ་ཡོད་མ་རེད་པས། གཅིག་བྱས་ན་ད་རེས་རང་གི་ཨ་ཁུ་ཌའི་ནོ་སོར་གནམ་ལ་གཡུག་ཡག་ཏོག་ཙམ་མཐོ་དྲགས་མེད་འགྲོ། ཡ་གི་འདུག་ཡ་གི་འདུག་ངས་ཁོ་སྔོན་ལ་མཐོང་སོང་། དཔེ་ཡག་པོ་བྱུང་སོང་པེ་པ། རང་དངོས་གནས་མྱུལ་ཞིབ་པ་ཡག་པོ་ཞིག་རེད་ཤག་ཌའི་ནོ་སོར། གར། ཇོརྗ་ལ་ཁོ་རང་གི་ཌའི་ནོ་སོར་རྙེད་ནས་དགའ་ཐག་ཆོད་པ་རེད། ཝི། ཕལ་ཆེར་རྗེས་མ་ནས་ཤིང་སྡོང་འགྲམ་ལ་ཨ་ཁུ་ཌའི་ནོ་སོར་མཉམ་པོ་རྩེད་མོ་རྩེ་རྒྱུ་མི་འདུག་ཌའི་ནོ་སོར། གཏམ་ཆུ། དེ་རིང་ཆར་པ་བབས་ཀྱི་ཡོད་ཙང་པེ་པ་དང་ཇོརྗ་ཕྱི་ལོགས་ལ་རྩེད་མོ་རྩེ་ཆོག་གི་མེད། པཱ་ལགས། ཆར་པ་ཆད་སོང་། ང་ཚོ་ཕྱི་ལ་རྩེད་མོ་རྩེ་ག་འགྲོ་ཨ། འགྲིག་གི་རེད། རྒྱུགས་ཤར་ལ་ནི་རྒྱུགས། པེ་པ་འདམ་ཆུའི་ནང་མཆོང་ཡག་དགའ་པོ་ཡོད། ང་འདམ་ཆུ་ལ་དགའ་པོ་ཡོད། པེ་པ། གལ་སྲིད་ཁྱེད་རང་འདམ་ཆུ་ནང་ལ་མཆོང་གི་ཡིན་ན་ཡིན་གཅིག་མིན་གཅིག་ཆུ་ལྷམ་གྱོན་དགོས་རེད་ད། དགོངས་དག་ཨ་མ་ལགས། ཇོར་ཇི་ཡང་འདམ་ཆུའི་ནང་མཆོང་ཡག་དགའ་པོ་ཡོད། ཇོར་ཇི། གལ་སྲིད་ཁྱེད་རང་འདམ་ཆུའི་ནང་ལ་མཆོང་གི་ཡིན་ན་ཆུ་ལྷམ་ཡིན་གཅིག་མིན་གཅིག་གྱོན་དགོས་རེད་ད། པེ་པ་ཡིས་མོ་རང་གི་གཅུང་པོ་ཇོར་ཇི་ལ་ལྟ་རྟོག་བྱེད་རྒྱུར་དགའ་པོ་ཡོད། ཇོར་ཇི། ང་གཉིས་འདམ་ཆུ་གཞན་པ་ཅིག་འཚོལ་ག་འགྲོ། པེ་པ་དང་ཇོར་ཇི་དཔེ་སྐྱིད་པོ་བཏང་གི་ཡོད་པ་རེད། པེ་པ་ལ་འདམ་ཆུ་ཆུང་ཆུང་ཞིག་རྙེད་པ་རེད། ཇོར་ཇི་ལ་འདམ་ཆུ་ཆེན་པོ་ཞིག་རྙེད་པ་རེད། ཇོར་ཇི་ལྟ་དང་། ཕ་གི་ལ་འདམ་ཆུ་ཆེན་པོ་ཞིག་འདུག་ཇོར་ཇི་འདམ་ཆུ་ཆེན་པོ་འདིའི་ནང་སྔོན་ལ་མཆོང་འདོད་བྱས་པ་རེད། ཇོར་ཇི་ཏོག་ཙམ་སྒུག་དང་། ངས་དང་པོ་ཁྱེད་རང་ལ་ཉེན་ཁ་ཡོད་མེད་བལྟ་དགོས། འགྲིག་ཤག་ད་ཁྱེད་རང་ལ་ཉེན་ཁ་མི་འདུག་དགོངས་དག་ཇོར་ཇི། འདི་འདམ་བག་ཙམ་རེད་པ། པེ་པ་དང་ཇོར་ཇི་འདམ་ཆུའི་ནང་མཆོང་རྒྱུར་དགའ་པོ་ཡོད་པ་རེད། ཤོག་དང་ཇོར་ཇི། ང་རང་གཉིས་པཱ་ལགས་ལ་སྟོན་ག་འགྲོ། ཨོ་ཙི་ལགས། པཱ་ལགས་པཱ་ལགས། ང་གཉིས་ག་རེ་བྱས་མིན་ཐིག་པ་ཅིག་ལྟ། ང་བསམ་མནོ་ཞིག་བཏང་བཅུག་ད། ཁྱེད་གཉིས་བརྙན་འཕྲིན་བལྟས་བྱས་བསྡད་པས། མ་རེད་མ་རེད་པཱ་ལགས། ཨ་ནི་ཁྱེད་གཉིས་གཟུགས་པོ་བཀྲུས་པས། ནོས་ནོས། ངས་ཧ་གོ་སོང་། ཁྱེད་གཉིས་འདམ་ཆུའི་ནང་ལ་མཆོངས་པ་ཡིན་པ། ཐིག་ཐིག་པཱ་ལགས། ང་གཉིས་ཀྱིས་འདམ་ཆུའི་ནང་ལ་མཆོངས་པ་ཡིན། ཧོ་ཧོ། ཏག་ཏག་ཁྱེད་གཉིས་ཚོར་རྐྱང་ཆགས་ཤག་ཨོ། གལ་ཡོད་མ་རེད། འདི་འདམ་བག་ཙམ་རེད་པ། ཨ་མ་ལགས་མ་མཐོང་སྔོན་ལ་ང་ཚོ་མགྱོགས་པོ་གཙང་མ་བཟོ་དགོས། པཱ་ལགས། གཙང་མ་བཟོས་ཚར་བའི་རྗེས་ལ། ཁྱེད་རང་དང་ཨ་མ་ལགས་ང་གཉིས་མཉམ་དུ་རྩེད་མོ་རྩེ་ག་འགྲོ་ཨ། ཡིན་དང་ཡིན། ང་ཚོ་ཚང་མ་རྩེད་མོ་རྩེ་དགོས། པེ་པ་དང་ཇོར་ཇི་གཉིས་ཆུ་ལྷམ་གོན་ཡོད་པ་རེད། ཨ་མ་ལགས་དང་པཱ་ལགས་ཀྱིས་ཆུ་ལྷམ་གོན་ཡོད་པ་རེད། པེ་པ་འདམ་ཆུའི་ནང་ཡར་མར་མཆོང་རྒྱུར་དགའ་པོ་ཡོད་པ་རེད། ཁོ་ཚོ་ཚང་མ་འདམ་ཆུའི་ནང་ཡར་མར་མཆོང་ཡག་དགའ་པོ་ཡོད་པ་རེད། ཨོ་ཙི་པཱ་ལགས། ཁྱེད་རང་ཚོར་རྐྱང་ཆགས་ཤག་འདི་ད་འདམ་བག་ཙམ་རེད།